བརྩམས་ན། སློབ་དཔོན་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ལས་འདི་འདྲ་བརྩམས་ཡོད། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཞིང་། སེམས་ཅན་གཅིག་གི་མ་ཟེར། དེ་ནས་སྤྱིར་བཏང་ན་ད་ཨ་འདྲའི་དང་པོ་འདི་བཤད་ལུགས་གཞན་གྱིས་ཟེར་བཞག་ན་ཨ་འདྲ་གསུངས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། མ། ཧོ་མ་གི་མ་མ་གི་མ་ཟེར་མི་འདྲ། དུ་རུ་ཡར་བཙལ་འགྲོ་རྒྱུ་ནི་ངོ་སྐྱེ་ལུས་ཀྱི་ཟེར་དུ་སྣང་ཡོད་རེད་ཟེར་འོང་ན། ཨ་འདི་ས་ཆེན་པོ་འདི་རི་ལ་རི་ཚ་ཅོང་ཅོང་བྲིས། རི་ལ་རེ་རེ་མ་རེ་རེ། རི་ལ་རེ་རེ་མ་རེ་རེ་བཞག་ས་ཁྱོན་ཚང་མ་ཟད་ཚར་དུས་མ་དང་ག་བརྩི་ཐུབ་ཡོད་མ་སོང་ན། དེ་ཚོ་མ་མང་པོ་ཟད་ཡོད་སོང་། ད་སྐྱེ་ལུས་མང་པོ་དེ་ཚོ་ལོངས་སོང་ན། དེ་ནས་ཞེས་དང་མདོ་ལས། སེམས་ཅན་གཅིག་གི་མ་ཟེར་ཏེ། ནུ་ཞོ་འཐུང་བ་གང་ཡིན་པ། རྒྱ་མཚོ་བཞི་ལའང་དེ་ཙམ་མེད། སེམས་ཅན་གཅིག་གི་ཕ་ཟེར་ཏེ། རྟ་དང་གླང་པོ་ཟིན་པ་རྣམས། ཚངས་པའི་འཇིག་རྟེན་ལས་ཀྱང་བརྒལ། ཞེས་གསུངས་ཡོད་རེད་གསུངས་རེད། དེ་ནས་དེ་ཚེ་སེམས་ཅན་གཅིག་གི་རྒྱུད་ནས། དེ་ནས་མ་ཟེར་ནས་ནུ་ཞོ་འཐུང་འོ་མ་འཐུང་བཞག་ལས་ཀྱི་ཚེ་དེ་ལ། དེ་ནས་སེམས་ཅན་གཅིག་ལ་ཟེར་རུང་། སེམས་ཅན་གཅིག་ལ། དེ་ནས་ད་ལྟ་རྒྱ་མཚོ་ཆེན་པོ་བཞི་ལ་ཡང་དེ་མང་ཉུང་ཚོ་ཡོད་མ་སོང་། དེ་ཚོ་མང་པོ་རེད་འདྲ་གསུངས། མ་གཅིག་གི་རྒྱུད་ནས། དེ་ནས་འོ་མ་འཐུང་བཞག་ལས། སེམས་ཅན་གཅིག་གི་རྒྱུད་ནས། དེ་སེམས་ཟེར་དེ་ཅི་ལ་དེ་ཚོ་རེད་འགྲོ་ནོ་བསམ། ངས་ཀྱི་བསམ་ཤེས་ཡོད་ན་མི་ཤེས། དེ་འདི་ལ་ཚན་རིག་པ་གི་རྩིས་གྲུབ་ཀྱི་རྒྱལ་མྱོང་ལ། འདུན་གྲུབ་ཀྱི་རྒྱལ་ལ། ང་རང་ཚོ་མ་གཅིག་གི་པང་ལ་བུ་གཅིག་སྐྱེས་འོང་ན། བུ་དེ་གིས་བུ་གཅིག་ཟེར་རུང་། བུ་གཅིག་གིས་མ་གཅིག་གི་ནུ་མ་ནང་ནས། དེ་ནས་འོ་མ་ཆི་ས་ཙམ་འཐུང་རྒྱུ་ཡོད་རེད་ཟེར་འོང་ན། འོ་མ་རྒྱ་མ་དུ་འཐུང་དགོས་ཟེར་འོང་ན། རྒྱ་མ་500ཟེར། 500གྲྭ་ཚ་ཟེར་ད། རྒྱ་མ་500 འོ་མ་500གྲྭ་ཚ་ཅིག་གྲུ་གུ་གཅིག་ཟེར་རུང་། གྲུ་གུ་མང་པོ་ཡོད་ན། དེ་ནས་སྐྱ་ཅིག་ཅིག་ཡོད་ན་དེ་ཚང་མ་གི་མ་ཟ་ནས་500འཐུང་ལས་ཟེར་ལེ་མ་རེད་འོང་། གྲུ་གུ་10ཡོད་ན། འོ་མ་རྒྱ་མ་5000རེད་འོང་། མ་གཅིག་གི་ཟ་ནས། རྫུན་རྫོགས་འདུག་ལས་མ་མོ་རང་ལ་རྒྱ་མ་5000ཡོད་མ་དུས། དེ་ནས་འོ་མ་རྒྱ་མ་5000ག་ནས་སྤོང་དགོས་བསམ་རེད་དེ། དེ་ནས་དུས་རུ་མ། དེ་ནས་དེ་བཟུང་ས་ཉིན་མཚན་དེ་འཐུང་བཞག་ལ་ཟེར་ལ་མ་རེད་ལ། དེ་ནས་གྲུ་གུ་གཅིག་གི་ལོ། དེ་ནས་བསམ་འཐུང་དགོས་ཤིག་ཡོད་ན། དེ་ནས་ད་དེ་ལ་རྩི་ཞོག་གྱིན་ན། འོ་མ་རྒྱ་མ་500གྲྭ་ཚ་ཟེར། འོ་མ་རྒྱ་མ་500གྲྭ་ཚ་ཟེར་ཡོང་གི་ད་ང་རང་ཚོ་གི་ཕར་བལྟས་ནས་འོ་མ་ཟེར། ཡག་ཡག་འདི་བཟོ་རེད། འོ་མ་བཟོ་ཡག་ཡག་འདི་བཟོ་རེད། འོ་མ། དེ་ནས་འོ་མ་རྒྱ་མ་500འཐུང་ཡག་ལ་འདི་ཟེར་ཡག་ཡག་འདི་བཟོ་རེད། དེ་དོན་ངོ་མ་ལ་འཐུང་འདུག་རྒྱུ་འདི། འོ་མ་རེད་ཟེར་མ་རེད་ཟེར་ན། དེ་འོ་མ་ཟེར་ནས་གཞན་གྱི་ཡོད་མ་མ་གི་ལུས་ཀྱི་ཐོག་ནས་བབས་ནི་རེད། དེ་ཁྲག་རེད། ཁྲག་རྒྱ་མ་500འཐུང་ནི་རེད། མ་ཁྲག་རྒྱ་མ་500། དེ་ཁྲག་རེད་ད་ལས་དེ་མྱི་གཅིག་གི་ཧ་གོ་མྱོང་རེད། ཁྲག་རེད་ད་ལས་ཧ་གོ་མྱོང་རེད། ངས་ཀྱི་སྒྲུང་གི་ནང་ལ་ཅིག་བཤད་ཀྱི་ཡོད། བཤད་ཀྱི་དེ་དེ་ནས་ད་ལྟ་གླིང་གེ་སར་གྱི་སྒྲུང་གི་ནང་ལ་བཤད་ཀྱི་ཡོད། སླར་དེ་ནས་གླིང་ཚང་ཁོང་གི་མི་ཐམས་ཅད་ཀྱིས་དེ་ཧ་གོ་གི། དེ་ནས་དེ་ཟེར་ཡོང་ས་ལ་རྒྱ་ཚ་གིས་དེ་ནས་མྱི་གཅིག་ཟེར། དེ་ནས་མ་ཟད་དུ་གླིང་ནས་གསུམ་པ་བཀའ་བཞིན། དེ་ནས་ཁོང་གསུམ་པ་བཀའ་བཞིན་སྐད་ཅིག་ནས་སྐད་འཕྲོག་ནས་ཁྲག་སྤོང་མ་འོ་མ་སྤོང་མཛད་ལེ་རེད་ལ་མ་ཉན་ཟེར་བཞག་དེ་ངོ་མ་འོ་མ་སྤོང་ལེ་ཅི་ཟེར། གསུམ་པ་བཀའ་དེ་དེ་དཀར་པོ་རེད་ཡོང་ལེ། གསུམ་པ་དེ་ནས་དེ་མི་དེ་དམར་པོ་རེད་ཡོང་། དེ་དུད་འགྲོ་བཟོ་འོང་དེ་ས་ལ། དུད་འགྲོ་ཅིག་བཤད་ཀྱི་ཡོད་རེད། འདི་དེ་ནས་རྒྱ་ཅིག་གི་ཧ་ཅིག་གོ་འོང་ལེ། ཁ་རོག་ཧ་གོ་འོང་ལེ། ཧ་ཨུ་བོ་ཅིག་བལྟས་དེ་ལ་མ། རྒྱ་ཅིག་ཡོད་རེད། གློག་བརྙན་ནང་སྟོན་འོང་གི་ཡོད་རེད། ངས་ཅི་རེད་མྱོང་། འདི། དེ་ནས་མྱི་ཅིག་རྒྱ་ཅིག་ཁ་རོག་ཁོ་རང་གི་དེ་ནས་ད་ལྟ་ནུ་མ་ནང་ད་ལྟ་མ་གི་ནུ་མ་ནང་ནས་ཚོ་འོ་མ་དེ་འདྲ་བཙལ་འོང་ཅིག་དེ་ནས་ཚ་ར་བཟོས་ལེ་རེད། ཚ་ར་ཤེལ་དམ་ཆུང་ཆུང་མ་ད་ལྟ་ཁྱིམ་མི་ཚོ་འདྲ་ཟེར་རེད་དེ་འདྲ། ཤེལ་དམ་ཆུང་ཆུང་མ་བསམ། ཚ་ར་བཟོས། ཁོ་རང་གི་བུ་བུ་མོ་ཐམས་ཅད་ལ་ཡར་ཁྱེར་ཚར་དུས། མ་བརྗེད་མི་ཉན་ཚོ་སྤྲད་རྒྱུ་བཟོ་དགོས་དྲན། ཁོ་རང་གི་ཤེལ་དམ་ནང་ཆུང་ཆུང་ཨ་ཙ་ཙ་ནང་བླུགས། བླུགས་ཚར་དུས་དེ་ནས་འོ་མི་འགྲོ་མི་བཟོ་འགྲོ་རྒྱུ་མེད་མི་ཅིག་བཟོ་དེ་ཁོ་གི་ཕ་ཚ་ར་བཟོ་རྒྱུ་རེད་ཤེལ་དམ་བསམ། ལོ་20རེད་ཡོང་ནས་ལོ་20མ་རེད་པ་ཁོ་ག་ཤེད་བཞག་བཞག་དེ་ཁྱེད་བལྟས་རེད་མ་གོ། ལོ་20རེད་ཚར་དུས་ཅིག་བལྟས་རེད། ད་བུ་བུ་མོ་ཐམས་ཅད་ཡར་ཁྱེར། དེ་ནས་ད་ལྟ་བུ་བུ་མོ་ཐམས་ཅད་ཀྱི་ཁྱིམ་སོ་བཟང་དུད་འགྲོ་བཟོ་འོང་ས་ལ། ད་ཁྱོད་རང་ཆུང་དུས་མ་གི་འོ་མ་ཨེ་རེད་གི་ཁྱོད་གསོས་འོང་ནི་རེད། ཉི་མ་ད་རེས་འདི་ཁྱེད་ཚོ་མི་ཁྱེད་ཐོག་རེ་ཤོག་ལེ་རེད་རེད་དེ་དགའ་མ་ནི་མ་རེད། དེ་ནས་དྲིན་ཆེན་རེད་དེ་ཡོད་རེད། ཁྱོད་གི་ཨེ་རེད་ཚ་ར་སྐྱིད་དུ་ཁོས་སྤྲད་དྲན་དགོས་ཟེར། སྤྲད་དྲན་དགོས་ཟེར་ཚུར་ཅིག་སླེབས་ཡོང་དུས་ཤེལ་དམ་ནང་དེ་དམར་པོ་རེད་བལྟས་བལྟས་ཟེར་རེད། དམར་པོ་རེད་བལྟས། དེ་ལོ་20རེད་སོང་ནི་རེད། དམར་པོ་རེད། ད་ཡར་བཟོ་འོང་དུས་ཤེལ་དམ་ནང་དུ་ཁྲག་རེད་ཟེར། ཕར་བླུགས་དུས་ཁྲག་བླུགས་དེ་ལ་མ་འོ་མ་བླུགས་དེ་ལ་རེད་ཁོ། གློག་བརྙན་ནང་དུ་ནི་སྟོན། བསམ་གྱི་རེད་འོང་། ངོ་མ་རེད། དེ་ནས་དེ་རྒྱ་གི་སྨན་པ་ཐམས་ཅད་ཀྱིས་བཤད་ཀྱི་འདུག་རེད་རེད་ཟེར་ནི་རེད། ཁྱེད་ངོ་ཚ་ཅིག་སྐྱེ་གི་མ་དུད་འགྲོ་རེད་ཟེར། དེ་ནས་དེ་ཟེར་འོང་དུས་ས་ལ་ཁོ་ཁྲག་རེད་དེ་ཡོད་རེད་ཟེར། དེ་ནས་ཁྲག་དཀར་པོ་ཁྲག་དམར་པོ་ཟེར་ནས་ད་རྒྱ་གི་སྨན་གཞུང་ནང་ལ་ཁྲག་དཀར་ཁྲག་དམར་ཟེར་ནས་བཤད་རེད། དེ་ཁྲག་དཀར་རེད་ཟེར་གྱི་འདུག་དོན་དག་དེ་འདྲ་བཟོ་འོང་དུས་ས་ལ་ཁྲག་རེ་ཡང་ཁྲག་རྒྱ་མ་500། རེ་རེ་གི་ཁྲག་རྒྱ་མ་500། མ་རེ་རེ་གི་ནུ་མ་ནང་ནས་ཁྲག་རྒྱ་མ་500་འཐུང་ནས་གསོས་ཡོང་ནི་རེད། དེ་གསོས་ཡོང་དུས་ས་ལ་མི་ཐམས་ཅད་ངོ་འདྲ་ཚར་གྱི་ངོ་མ་ད་ལྟ་འོ་ཞིག་མ། ཡ་ཁྱེད་ཚ་དུས་ས་ལ་ང་དེ་ནས་མ་གི་ཅི་རྒྱུ་སྤྲད་མི་འདུག་ཟས་སྤྲད་མི་འདུག་ཁྱེད་ཟེར། རྒྱུ་ཟས་ད་ཅི་སྤྲད་གི། ཁྲག་རྒྱ་མ་500་ཐམ་པ་ཁ་ནང་བླུགས་ཡོད་རེད། ད་མ་མོ་རང་དེ་ལ་ཟེར་ཅི་ཡོད། ཅི་ཡོད་ས་འདུག་ནི། དེ་ལ་ཟེར་སྤྲད་ཀྱི་ད་ཅི་སེམས་ར་ཅི་རེད་ཡོད། དང་ག་ང་ཁྱེད་སྦྱང་གི་གདོང་གི་ང་འདན་ཡོད་མ་ཅང་ཤེས་ངོས་ཟེར་ད་ལ་ཉེ། ལས་ངན་ཚབས་ཆེན་དྲག་པོ་རེད། དེ་འདྲ་ཟེར་འོང་ན་ད། དེ་ནས་གཉིད་ལུས་སྐྱེ་ཡུལ་ལ་མ་སྐྱེས་ཀྱི་ཁོག་པ་ནང་ནས་ཁྲག་རྒྱ་མ་500་དྲག་ཙམ་འཐུང་། དེ་འདྲ་ཟེར་ནས་དེ་ནས་ཡར་ཚང་ལས་ཀྱི་གཉིད་སྐྱེས་ཀྱི་དེ་ཕ་མ་ཟེར་གྱི་དེ་ལ། ད་དྲིན་ལན་ཟེར་གྱི་དེ་གསོ་ཟེར་གྱི་དེ་གསོ་ཡོང་གི་ཅི་ཡོད་མ། དེ་དགོས། དེ་ནས་ཨེ་གསོ་མི་གསོ་གྱི་མ་བལྟས་ན། ཐུགས་རྒྱུ་མེད་ཀྱི་དེ་ནས་རེད་དེ་ཡོད་ལ་འདྲ་གྱི་རེད་བལྟས་དེ་ཡོད་རེད། དེ་དུད་འགྲོའི་བཟོ་འོང་གི་ས་ལ། ཨེ་ན་ལ། སེམས་ཅན་གཅིག་གི་མ་ཟེར་དེ་ནུ་ཞོ་འཐུང་བ་གང་ཡིན་པ་རྒྱ་མཚོ་བཞི་ལའང་དེ་ཙམ་མེད། ད་ལྟ་དེ་ད་གཅིག་གཅིག་ལོ་གསུམ་ཁེ་རིང་འཐུང་དུས་དེ་ཚོ་རེད་ཟེར་ཡོད་ན། དེ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ལ། སེམས་ཅན་གཅིག་མ་སྤོ་མ་དུ་ཟེར། ཨོ་རི་བཟོ་འོང་དུས་དེ་ཚོ་འཐུང་གི་རེད། དེ་ནི་ད་ལྟ་རྒྱ་མཚོ་བཞི་ཉུང་ཉུང་རེད་དེ་ཡོད་རུང་། དེ་ཚོ་འཐུང་བཞག་ལེ་རེད་གསུངས་རེད་མ། དེ་ཟེར་བའི་ས་ལ་འདི་ད་ལྟ་སེམས་ཅན་གཅིག་གི་ཕ་ཟེར་དེ་རྟ་དང་གླང་པོ་ཟིན་པ་ཡང་ཚངས་པའི་འཇིག་རྟེན་ལས་ཀྱང་བརྒལ་གསུངས། ཕ་ཟེར་གྱི་དེ་ལས་ངན་ཚབས་ཆེན་དྲག་པོ་རེད། ངམ་ཚབས་ཆེན་དྲག་པོ་རེད། དེ་ནི་ཅི་འདྲ་ཅིག་རེད་ཟེར་ན། དེ་ནི་ད་ཆོས་རྗེ་ས་པཎ་གྱི་གསུང་ལས། སེམས་ཅན་བུ་ཚ་སྤྱོད་པ་ཅི་འདྲ་ཡང་ཕ་མའི་བསམ་པས་འདོར་བར་མི་འགྱུར་ལྟར་གསུངས། བུ་ཚ་བོ་ཐམས་ཅད་ཀྱིས་ཅི་འདྲ་ཅིག་སྡུག་ལས་ཅི་འདྲ་ཅིག་གི་ངོ་རྒོལ་ཅི་འདྲ་ཅིག་བཟོས་ཡོང་ན། ཕ་མའི་བསམ་པ་དེ་གིས་འདོར་སྲིད་མ་རེད་གསུངས། དེ་ངོ་མ་བདེན་པ་ད་ཟེར་མི་འདྲ་ཅིག་ཡོད། ངས་ཀྱི་སངས་རྒྱས་ཀྱིས་བལྟ་མྱོང་། ཁྱེད་ཚོས་རེ་མྱོང་རྒྱུ། རྒྱ་ནག་གི་སངས་རྒྱས་ནང་བསྟན་མྱོང་། ཅི་བསྟན་ཡོད་ཟེར་ཡོང་ན། ཕོ་གསར་ཅིག་བསྟན་ནས། ཕོ་གསར་དེ་ག་ནས་རེད་ཟེར་ཡོང་ན། སློབ་གྲྭ་ཆེན་པོ་གི་སློབ་མ། སློབ་གྲྭ་ཆེན་པོའི་དངོས་གཞི་སློབ་མ་རེད། ད་དངོས་གཞི་སློབ་མ་ཟེར། དེ་ནས་དངོས་གཞི་སློབ་མ་དེ་ལོ་4་ཐམ་པ་སློབ་ཆེན་ནང་འདུག་གི་རེད། དེའི་སློབ་ཆེན་ནང་ནས་ལོ་4་ཐམ་པ་ལ་སློབ་སྦྱོང་ཟེར་ཡོང་ནས་སློབ་གྲྭ་ཆེན་པོའི་སློབ་མ་དེ་ཚོ་ཟེར་ཡོང་ནི་རེད། སློབ་སྦྱོང་སྐོར་གྱི་ཅི་བཟོ་ཡོད་ཟེར་ན། དེ་ནས་ཁྲིམས་ལུགས་ཆབ་སྲིད་དེ་འདྲ་སློབ་སྦྱོང་བཟོ་མི་གི་སློབ་གྲྭ་ཆེན་པོའི་སློབ་མ་དེ་ཚོ་ཟེར་ཡོང་། ཚོ་ཟེར་གསར་འགྱུར་ནང་བསྟན་ནི་རུང་རྒྱ་གསར་འགྱུར་ནང་། ཚུར་བཙལ་ཡོང་དུས་ཕ་རྒན་ལོ་བཙལ་ཡོང་། དེ་ཕ་རྒན་ཁ་ཉིན་དགའ་སྒྲིག་འདི་ནང་ག་ན་འགྲོ་དགོས་ན་དགའ་སྒྲིག་འདི་ནང་འགྲོ་གི་རེད་ལེ། དེ་དགའ་སྒྲིག་ནང་འགྲོ་འོང་དུས་བུ་གི་ཁོག་ལ་དངུལ་ཅིག་བྱིན་ཟེར། བྱིན་ཟེར། ཕ་རྒན་གྱི་དངུལ་བྱིན་ཆོག་མ་ངས་ཚོ། དེ་ནས་རྒྱུ་དྲག་པོ་ཡོད་ལ་མ་ཚུགས་པོ་ཅི་རེ་ཡོད་ལ་མ་ཁྱོད་དངུལ་བྱིན་དགོས་ཅི་ཉོ་དགོས་ཁོས་ཁྱོད་རང་ཉོ་བ་མ་ཟོས་ནས་འགྲོ་དེ་ཚོ་བཟོ་དགོས་ཟེར་ལེ་རེད། དེ་དངུལ་ཡོད་ལ་མ་སོང་ལ་ཕ་རྒན་གྱི། དངུལ་མེད་འདུག་རྒྱུ་མཚན་མ་གཞི་ངས་ཚོ་ལ་དེ་ནས་ཡོང་འབབ་མང་པོ་ཡོད་མ་དངུལ་མང་པོ་ཡོད་མ་དངུལ་འདི་ཚོ་ཡོད་དེ་དགོས་ཁྱོད་རང་སློབ་གྲྭ་འགྲོ་ཟེར་བཟོ་དགོས་ལེ་རེད། དེ་དངུལ་ཡོད་ལ་མ་ཟེར་ལེ་རེད་ཕ་རྒན་གྱི། དེ་ཁོ་ཡིན་གཅིག་མིན་གཉིས་འཕྲོད་ཤོག་ཟེར་ལེ་བུ་དེ། བུ་དེ་གི་དེ་བཟོ་འོང་ཟེར་ཕ་རྒན་གི་དེ་ད་སྤྲད་ལེ་མ་དེ་ནི་ཁྱོད་ད་ལྟ་སྤྲད་བཞག་ནས་སང་ཉིན་སློབ་ཡོན་སྤྲད་རྒྱུ་རྙེད་ས་མ་རེད། དེ་ཅི་དགོས་རེད་ཕ་དེ་ཟེར་འོང་དུས་དེ་བུ་གི་སྤྲད་ཡག་ཤོག་ནས་ཕ་བཙུགས་ལེ་རེད། ངོ་མ་བཙུགས་ལེ་རེད། བདེན་པ་རེད་བཙུགས་ལེ་རེད། ཐེངས་མ་དུ་བཙུགས་ལེ་རེད་ཟེར་ན་གྲི་23་ཞིག་བཙུགས་ལེ་རེད། གྲི་23་ཞིག་བཙུགས་ཚར་དུས་དེ་ནི་ཕ་རྒན་དེ་དུས་ཅང་གི་བཤད་ཡོད་ས་མ་རེད། དེ་ཕ་རྒན་གི་ཁ་གྲགས་དེ་དུས། ཅི་ཁ་གྲགས་ཟེར་ན་ད་ཨིན། ཁོང་ཤི་ལས་གཉིད་སད་ཐེ་ཟེར་ལ་ཆོག་གི། གཉིད་སད་ཐེ་དེ་ད་དངུལ་དེ་ནི་དེ་ནི་ངའི་གི་ནི་ཁྱོད་སློབ་གྲྭ་འགྲོ་ཟེར་སོགས་དེ་ལ་ཡིན་པས། ང་ཟ་རྒྱུ་འཐུང་རྒྱུ་ཁྱེད་སོགས་དེ་ལ་མིན་ཟེར། དེ་དངུལ་དེ་ནི་དེ་ན་འོ་ད་ནི་ཁོ་ཁྱོད་འགྲོ་ལས་འབད་བཟང་ནས། ད་དུ་རིག་ཕ་གི་ངོ་མ་སེམས་གི་ཚེ་ནི་ཁོ་བཤད་ལེ། ཕ་གྲི་24་ཐམ་པ་ཚོ་ཡར་ལོངས་ཀྱི་མེད་ལ་ཚོ་ཤི་ལ། དེ་ན་ཤི་འདོད་ལ་མེད་ལ་བཟོ་ཚར་དུས་ཕ་གི་ད་ཁྱོད་ཨེ་བུ་དེ་བཟང་དུ་རེ་དྲན་འདོད་ལ་མ་གཏོགས་གི་ཁོ་སེམས་གི་མ་རྩ་དྲན་ད་ཞིག་མེད་དེ་ལ། ཕ་ཟེར་གྱི་དེ་དེ་འདྲ་ལས་ངན་དྲག་པོ་ངོ་མ་རེད། དེ་ངས་ཀྱི་མིག་ཁྲ་ཁྲ་གི་རེད་སྙམ། གློག་བརྙན་ནང་ངོ་མ་སེམས་གྱི་བསྟན་སྙམ། སློབ་གྲྭ་ཆེན་པོའི་ནང་ནས་བཙན་མོ་སློབ་མ་རེ་ཡོང་ལོ་4་ཐམ་པ་ལ། དེ་ནས་ཁྲིམས་ལུགས་སློབ་སྦྱོང་ཟེར་བཞིན་སློབ་མ་གཅིག་དུད་འགྲོ་བཟོས་ནས་ཕ་དེ་ལ་གྲི་ཉི་ཤུ་རྩ་དགའ་སྒྲིག་རེ་ནང་ལ་ཁྱེར་ཡོད་ཟེར། དེ་ནས་ཡོད་ལེ་ཟེར། ཕ་གི་དུད་འགྲོ་ཟེར་གི་དོན་ཁོ་རང་གི་ཚབ་བརྗེས་ནས་ལབ་ལེ་རེ་ཡོང་ཁྲིམས་ཁང་ལ་བསྐྱལ་ཚར། ཕ་ཟེར་དེ་འདྲ་ཅིག་ཁོ་ཨེ་ན་སེ་གྲི་ཉི་ཤུ་རྩ་ཡ་སོང་གི་ཙོག་དེ་ན་བྲིས་ཚར་དུས་དེ་ཡག་ད་ཁོ་ཐ་རེ་ཅི་ཡོད་མ་དེ་དྲན་ཡོང་དུས་ངོ་བོ་ཤི་ལོ་དྲན་ནས་སེམས་འདྲ་མ་ཚ་རེ་ཞིག་མི་འདུག་ལེ། བུ་དེ་དེ་ནི་ཁྲིམས་ཁང་ཚུལ་ལོ་འགྲོ་སྟངས་ཅི་ལེན་པ་ད་ཆོག་རེད་མ་དེ་མི་སེ་དེ་འཛོམས་དེ་ཕ་གི་དུད་འགྲོ་ཚོ་ཟེར། ལས་ངན་ཚབས་ཆེན་དུད་འགྲོ། དེ་དེ་འདྲའི་བཟོ་ནས་བསམ་པ་དཀར་པོ་བཟོ་འདུག་དུས། དེ་ནས་དེ་ཧ་གོ་གི་རེད་ཟེར། དེ་ཧ་གོ་གི་ཟེར། དེ་ཟེར་ཡང་ས་ལ། འདི་ན་ལ་འདི་འདྲ་གསུངས་ན། སེམས་ཅན་གཅིག་གི་ཕ་བསད་དེ་རྟག་ཏུ་གླང་པོ་ཟིན་པ་རྣམས་ཚངས་པའི་འཇིག་རྟེན་ལས་ཀྱང་དགའ། ཟེར་ནས། དེ་ནས་དེ་འདྲ་གཅིག་གིས་དེ་ནས་ཕན་བཏགས་ཡག་ལས་རེད་ཡོད་གསུངས་རེད། ཟེར་ཡོང་དུས་ས་ལ་ད། མ་ལ་དྲིན་དྲན་གི། དེ་ནས་མ་ཡིན་ནི་ཤེས་ཚར་དུས་དྲིན་དྲན་གི། མ་ཟས་རིགས་ཀྱི་ཕན་ཚད་མེད་བཏགས་ཏེ། དེ་ཡང་མངལ་དུ་ཆགས་དུས་ཟླ་བ་9འམ་10ཡི་བར་དུ་ལུས་ལྕི་བ་ངལ་བ། དེ་ནས་བཙས་པའི་དུས་སུ་རང་གི་ལུས་སེམས་བྲལ་བ་ལ་ཐུག་པའི་བར་གྱི་སྡུག་བསྔལ་སོགས་ཡང་བཟོད་པར་ཟད་དེ། སྐྱེས་ནས་བརྡ་དོན་མི་ཤེས་ཤིང་ཅི་ཡང་མི་ནུས་པར་རོ་ཁུ་འབུ་ལྟ་བུ་ཡོད་པ་ལ་བརྩེ་བའི་སེམས་ཀྱིས་ཀྱང་བསམ་པའི་མིག་གིས་བལྟས། ཟས་ཞིམ་པ་ཅི་ཡིན་ཉོས། མི་གཙང་བ་ལག་པས་ཕྱིས། སོར་མོ་10ཡི་ཁ་ལ་བླངས། ཟས་གོས་ལ་སོགས་པ་ཅི་ནུས་སུ་སྦྱར། གནོད་པ་མཐའ་དག་བསལ། དེ་ནས་ཁྱེད་ཡར་ཁྱེད་ཚར་དུས་རང་གི་སྲོག་ཏུ་བསྡུས་པའི་ནོར་གཅེས་པ་ཟིན། འབྲི་ཀློག་ལ་སོགས་པ་ལྷ་རྫས་རིགས་ཀུན་བསླབས། མདོར་ན་ཕན་བཏགས་ཤིང་གནོད་པ་ཀུན་ལ་བསྐྱབས་པ་ལ་སོགས་པ་དྲིན་ཆེ་ཡོད་བསམ། དྲིན་ཆེ་ཡོད་བསམ་གི་སོང་ཀོ་རེ་རྗེས་འགྲོ་ལ་རེ་འོང་། མ་གི་ཐོག་གི་སྤྲོ་འདྲ་ལོང་རེ་ཀོ་རེ། དེ་ནི་རྫོགས་མི་དགོས་ལ་ཨེ་རེ་རྫོགས་དགོས་ཤེས་མི་དགོས་ལ་ཨེ་ཤེས་གི་རེད་བསམ། དེ་ནས་ད་ལོ་ན་ཉི་མ་ཐམས་ཅད་དང་ག་ངོ་འདྲ་ཚར་གྱི་མི་གདའ་ཟེར། ངོ་ཅི་ཚར་གྱི་མི་གདའ་ཟེར་ཡོང་དུས། དེ་ནས་ཕ་མ་ཐམས་ཅད་ཀྱིས་ཅི་ར་ལས་ལས་རྒྱུག་རྒྱུག་འདྲ་འདྲ་དངུལ་ཅི་ར་རྫིས་ཚེ་ཉེ་དུས་ད་སློབ་གྲྭ་ཆེན་མོའི་ནང་ལ་ང་ས་ཨ་ཉེ་ད་སློབ་གྲྭ་ཆེན་མོའི་ནང་ལ་ཡང་ང་ཅི་ཡོང་དུས་དེ་ནས་ཨ་མ་དྲན་གི་རྩེ་ཏོག་རྩེ་ཨ་ཡོང་རྫོགས་དུས་རྩེ་མོ་ཟེར། དེ་ནས་རྩེ་མོ་གཉིས་ཐོག་མོན་གི་རྩེ་སློབ་གྲྭ་སྒོ་ལ་རྒྱུག་འགྲོ་རེད་དེ་སྒོ་ལ་ཕུ་རུ་བཟོ་ལ་མ། མ་རྒན་ཞི་ལ་གི་མོས་ངས་དེ་གཏོང་དུ་དགོས་ང་ངོ་ཚ་འོང་ཟེར་ཏེ་ཟེར། དེ་ད་ཁྱོད་ཀྱི་ངོ་ཚ་ཁྲག་འཐུང་དུ་ངོ་མ་ཚ་དེ་ནི་ད་ལྟ་རྒྱུ་ཁུ་དུ་ངོ་མ་ཚ་ནི་ད་མ་རྒན་རེད་ཁྱོད་ངོ་ཚ་མ་ལེ། དེ་མི་ཐམས་ཅད་དུད་འགྲོ་ཡོད། ལས་ངན་ཚ་ཆེ་དྲག་པོ་ཉེ་ཟེར་གྱི་ངམ་རེད། དེ་ཟེར་ཡང་ས་ལ་ཡ་ཁྱེད་ན་ཕན་ལ་མ། ད་རང་གི་སྲོག་དང་བསྡོས་ནས་ནོར་གྱི་ཆ་ཡ་གང་ཡ་ཐམས་ཅད། དེ་བུ་བུ་མོ་གི་ལག་ལ་བཞག་བཞིན་འདུག་བཞག་ལེ་རུང་། སེར་སྣ་ཡོད་ན་མ་རེད་ཡང་བཞག་འོང་རེད། དེ་དང་ང་ཁྱེད་གི་ཁོ་ཆུང་གི་དེ་ནས་འཛིན་གྱི་རྩོད་རྒྱུ་དེ་ནས་སྐྲག་པའི་བཟོ་དང་ང་དེ་ནས་ཕ་མ་གི་ཁྱེད་དེ་ནས་འདན་བཞག་ལེ་མ་ཨེ་རྒྱུ་སྡུག་ཚེ་དེ་ཡོང་སེམས། དེ་ས་དེ་འདྲ་དྲན་རེ་འོང་ཉེ། དེ་དེ་འདྲ་དྲན་ཉན་མ་ཟེར། འདི་དེ་ཟེར་ཡོང་ས་ལ། དེ་ནས་ཁྱེད་ཀྱིས་ནི་རང་གི་སྲོག་དང་བསྡོས་པའི་ནོར་གཅེས་པ་ཟིན། འབྲི་ཀློག་ལ་སོགས་པ་ལྷ་རྫས་རིགས་ཀུན་བསླབས། མདོར་ན་ཕན་བཏགས། འདི་ཚོ་ཐམས་ཅད་ཆུང་ཆུང་རེད། མ་དེ་གི་ལོ་རྒྱུས་ཅིག་ལོ་རྒྱུས་ཅིག་བྲིས་ཡོད། ངས་ཚེ་ནི་སྐྱེ་གི་འདུག་ནི་ཆུ་མ་ལེན་ན། མྱི་ཅིག་ཡོད་ལེ་རེད། མགོ་ལོག་གི་མྱི་ཅིག་ཁོ་རང་ཆུང་དུས་ཀྱི་དེ་ནི་ལོ་རྒྱུས་ཀྱི་ཡི་གེ་བྲིས་ཡོད་རེད། ཡི་གེ་བྲིས་ཡོང་དུས་ཁོ་རང་གི་ཅིག་ད་གནས་ཚུལ་ཅིག་བྲིས་ཡོད་རེད། ཁོ་རང་ཆུང་ཆུང་དུས་ཡིན་ན་དབུས་ལ་ཡར་འདི་དུས་ལོ་ཁ་དེ་དུས་རེད། ཡར་འགྲོ་དུས་ཡོད་ཟོང་ཁ་ནས་ཡར་འགྲོ་འོང་དུས་ས་ལ། དེ་ནས་ཁ་འདྲ་ཆགས་རེད་ཡ་ཁོང་ཚོ། དེ་ནས་ཨ་ཅོ་ངོ་མ་ཐམས་ཅད་ཡིན་ན་ཡར་སོང་སྟེ་ཁོ་ཕ་རྒན་གྱིས་དེ་ནས་གཏམ་ཕོང་ལ་བཞག་སྟེ་ཡོད། དེ་ནས་ཡར་འགྲོ་འདུག་སྐད་བཏང་འདུག་ཁ་གི་ནང་ནས་ཡོད་ནས་ནག་མོ་འདྲ་གི་སྐད་ཡོག་འདུག་ཞིག་ད་ཟེར་ལེ་རེད། དེ་ནས་དེ་ན་ལ་ཨ་ཅོ་ངོ་མ་ཐམས་ཅད་བཙལ་ཏེ་ཀོ་ཙེ་སྨན་དང་འདྲ་འཐེན་འདུག་ཞིག་ད་ཟེར། དེ་སྐད་ནང་ཁྲོད་བློ་བཙལ་ཏེ་བཙལ་བལྟས་ལེ། དེ་ནས་དེ་ན་ནག་མོ་ཅིག་ཕོ་གསར་མ་ཅིག་སྤྱང་ཀི་གསོད་ཞིག་ད་ཟེར་ལེ། སྤྱང་ཀི་གསོད་དེ་ན་འགྲིག་ཞིག་ད་ཟེར། དེ་ཅི་ཟེར་ཟ་ཚར་དུ་ཟེར། གོས་དེ་སྐེ་རགས་བཞག་རྗེས་སུ་ལག་དེ་མི་ད་ཟེར། ཟ་ཚར་དུ་ཟེར། རྒྱུ་མ་ལོག་ཚར་དུ་ཟེར། དེ་ལྟ་ཡག་བཟོ་འོང་དུས་ཤི་མི་ད་ཟེར་ལེ་རེད་ད་དེ། ཤི་མེད་དུས་ཅི་ཅི་བཟོ་ཞིག་ད་ཟེར། བོང་ཁོག་དེ་ན་མཛུབ་གུ་འདྲ་བཙུགས་ནས་ཤི་ད་ཟེར། ཅི་ལྟ་དུས་བོང་ཁོག་དེ་ན་གྲི་གེ་ཅི་ཅི་ད་ཟེར། ད་རྫ་རེ་རེ་ཙམ་ཅི་རེ་ཡོད་ན་དེ་ཚེ་རེ་ཡོད་ཟེར་ལབ་ཟེར་ལེ་རེད། གྲི་གེ་ངོ་ཤེས་ཀ་མི་ད་ཟེར་ལེ་རེད། དེ་ནས་གྲི་གེ་རྫ་ཙི་ནི་ཅི་ཅི། དེ་དེར་བཏང་དུས་ད་མི་ཐམས་ཅད་ཀྱིས་སུ་བབ་ཅིག་ལྟ་དུས། གྲི་གེ་དེ་ཁྲག་མ་གཏོགས་ས་རེད་ཟེར། དེ་ནས་ཚུར་ལོངས་ཏེ་ཅིག་བལྟས་ཟེར་དུས་ནས་ཁྲག་དེ་ཕར་སུ་ཅིག་བཏང་དུས། གྲི་གེ་ལ་དེ་ནས་སྤྱང་ཀི་གི་མཆེ་བ་རྒྱབ་མི་གདའ་ཟེར། རྨ་བཟོས་མི་གདའ་ཟེར། དེ་ནས་ཅིག་དེ་མ་རྒན་མ་ལ་ཁ་གྲག་རྒྱུ་མི་འདུག་ཟེར། མཐེ་མོ་ཅུང་ལྷུང་ཞིག་དེ་མཐེ་མོ་ཅི་ལྷུང་ཞིག་ད་ཁོང་ཚོས་ཧ་གོ་དགོས་ཟེར། དེ་ནས་གྲི་གེ་དེ་ཁོ་རང་གིས་རྫོང་དུ་ལེན་ཟེར། དེ་དེ་རྫོང་དུ་ས་ལ། དེ་མྱི་ཐམས་ཅད་ཀྱིས་ཧ་གོ་དུས་ད་གྲི་གེ་འདི། ཆུ་འདྲ་ཅིག་རེད་ཐེན་ན་ཆང་བཙལ་ཐེན་ན་ཆང་སྤྲད་རྒྱུ། ཆང་བཙལ་མ་ཐེན་ན། ད་ཁོང་ཚོ་གིས་རང་གི་བུ་འདྲ་འདྲ་ཟེར་ནས་གསོད་དགོས། ཁྱོད་སེམས་ཆགས་མི་འདུག་ཡིད་ལུས་མི་འདུག་དུས་ཟེར་ཟེར། དེ་ངོ་བདེ་ཟེར་ཚ་ལོན་འདྲ་བབ་གི་ཟེར་རེད། བསམ་བློ་ཅིག་གཏོང་དང་། མ་དེ་ན་ལ་དེ་ནི་ཤ་རུས་པ་ལ་མ་ཐོགས་པ་དེར་ཟ་ཚར་ཡོད། རྒྱུ་མ་ཐོང་ནས་ལ་གྲོན་དུ་ཞུ། དེ་བུ་དེ་ལ་སྤྱང་ཀི་གི་མཆེ་བ་ཙི་ཙི་རྒྱ་ཆེ་གི་མི་གདའ་ཟེར་ལེ། ངས་ཅི་བསམ་ན་བུ་དེ་ལམ་འགྲོ་དེ་འདྲ་མ་རེད་ཡོང་། ལམ་འགྲོ་མ། དེའི་བུ་མོ་དེ་ལམ་ནང་དེ་ན་ངས་དེ་ཆ་མ་འདྲ་ཟེར་ལེ། ད་སྐེ་རགས་འདྲ་བཟང་དེ་ཡོང་འདྲ་ཡོད་ཟེར་ལེ་རེད། དེ་བཟུང་ས་ལ་བསམ་བློ་གཏོང་ཡག་ཅིག་བཟོ་རྒྱུ་ན་བུ་དེ་ལམ་འགྲོ་ཆེ་ལེ་མ་རེད་ལེ། སྤྱང་ཀི་དེ་ཚོ་སྙིང་རྗེ་ཆེ་རེ་ཁོ་ནི་བུ་དེ་མ་ལེ། བུ་དེ་ཤ་དེ་བཙོག་རེ་ཁོ་ཟ་ཉན་མ་རེད་ལེ་མ་རེད་ལེ། དེ་ནས་ཅི་རེད་ཟེར་ཡོང་ན། སྤྱང་ཀི་གི་ཁ་ག་ན་བསྟན་དགོས་ན་མ་རྒན་མོ་རང་གི་ལུས་པོ་དེ་ན་ཕར་སྤྲད་རྒྱག་ལེ་རེད། དེ་ཟེར་ཡོང་ས་ལ་མོ་གི་ལུས་པོ་གི་དེ་ནི་ད་ལྟ་བུ་དེ་ཀུང་ཟས་བཟོས་དེ་རེད་ལེ་ཡ། དེ་ཟེར་ཡོང་ས་ལ། མ་དེ་ལ། དེ་ནི་ང་རང་ཚོ་གི་དུས་རྒྱུན་དེ་འདྲ་ཡིན་ན། དེ་ནི་ད་དཔེ་དེ་ཆེ་གི་རྒྱག་འོང་ན་ཡང་། དེ་ནི་ཨ་ཕ་ཨ་མ་ཚོ་ཁྱེད་རང་འགྲོ་འགྲོ་རུ་ལ་ཡ་བུ་མོ་ཚོ། རེད་དེ་དེ་ཉིན་མོ་སྤྱང་ཀི་བརྒྱ་སྟོང་མང་པོ་དེ་ན་ལ་བུད་འོང་དུས་ས་ལ། ད་ཨ་ཕ་ཨ་མ་ཚོ་ནི་འགྲོ་མི་འགྲོ་ནི། གྲི་གུ་དེ་དེ་ན་ཕར་འཕེན་ངའོ་ཁྱེད་ད་ཚོ་ནི་འགྲོ་མི་འགྲོ་ནི། དེ་ནི་དེ་ན་ལ་སྤྱང་ཀི་གི་ཁ་ག་ན་ཡོང་དགོས་ན་དེ་ན་ང་རང་གི་ལུས་པོ་དེ་ཕར་བསྟན། དེ་གྲི་གུ་དེ་ཚུར་ཀུང་ས་ཨ་ནི་བཏང་འདུག་རྒྱུ་མཚན་ག་ན་ཐོག་དེ། དེ་འདྲ་གི་སྙིང་སྟོབས་ཆེན་པོ་ག་ནས་བཙལ་ཡོང་རེད་ཟེར་ཡོང་ན། མ་གི་བུ་ལ་བརྩེ་བ། མ་གི་བུ་ལ་བསམ་པ་ཟེར་བསམ་པའི་སྟོབས་ཀྱིས། དེ་འདྲ་གི་སྙིང་སྟོབས་ཆེན་པོ་ཀྱང་ད་ལེ་རེད། འཇིག་རྟེན་ཉིད་ལ་དེ་འདྲ་ཡོད་ད་ལེ། བསམ་པའི་སེམས་ཟེར་གྱི་དེ། དེ་ཟེར་ཡོང་དུས་ས་ལ། དེ་དུས་དེའི་གི་དེ་ནི་ད་ལྟ་བུ་དེ། དེ་ནི་ད་ལྟ་དེ་རེད། སྲོག་དེ་མ་གི་སྲོག་དེ་ལ་བརྗེ་ཡོང་ནི་རེད་དེ་ད་ངོ་མ་བརྗེ་ཡོང་རེད། དེ་འདྲ་གི་མ་དྲང་མོ་ཨའི། དཀོན་པོ་རེད་དྲན་གྱི་དཀོན་པོ་སྣེ་གཅིག་མ། དེ། ད་ལྟ་ང་རང་ཚོས་འདི་ན་ཅིག་ལྟོས་དང་། རྒྱུ་ཡོད་ཅིག་རྒྱུ་མེད་གཉིས། སྐྱེས་ལོ་ཡོད་ཅིག་སྐྱེས་ལོ་མེད་གཉིས། ལོ་ཆེ་ཅིག་ལོ་ཆུང་གཉིས། སུ་འདྲ་ཅིག་ཡིན་ན་མ་སུ་འདྲ་ཅིག་ཡིན་ན་རང་རང་གི་བུ་གི་ཐོག་ལ་ད་དེ་བཟོ་ཐོག་ཤ་ཤ་རེད་ངོ་མ་རེད། ང་རང་ཚོ་ཁྱིམ་ནང་ལ་ཕ་སང་ཨ་མ་རྒན་མོ་ཅིག་ལྟ་ཡག་ཅིག་དེ་འདྲ་བཟོ་ཐོག་ས་དེ་བསམ་བསམ་ཅིག་ཡོད་མ་རེད་དེ། ངོ་མ་ཐོག་གི་རང་གི་བུ་གི་ཐོག་ལ་བསམ་པ་དེ་དེ་འདྲ་ངོ་མ་ཡོད་དེ་ཡོད། ད་ལྟ་མ་ཡོད་ན་དེ་འདྲ་ཡོད་ལེ། ཕ་ཅིག་ལྟ་ཡག་ཅིག་དེ་སོང་དང་། ཕ་བལྟས་ན་དེ་འདྲ་ཅིག་རྟོགས་ས་དེ་བསམ་བསམ་དེ་འདྲ་ཅིག་ཤེས་ས་དེ་བསམ་བསམ་ཡོད་མ། ཤེས་ཡོན་རེད་རྫོང་རེད། དེ་དོན་ངོ་མ་ནི་དེ་འདྲ་ཐོག་ཤ་ཤ་མི་ཐོག་མི་མ་ཁེར་མ་ཅིག་ཡོད་ནི། ཐ་ན་དུད་འགྲོ་ཅིག་ཡིན་ན་ཐོག་ལེ། དེ་བས་དུད་འགྲོ་བཟུང་སྟེ་རང་གི་སྲོག་འདྲ་འདྲ་སོགས་ནི་དེ་ནས་ད་ལྟ་སྐྱེ་ཤི་ཡོད་ད་དེ་ཚོ་དངོས་ཡོད་གནས་ཚུལ་རེད་ལེ། དེ་དངོས་ཡོད་གནས་ཚུལ་ཡིན་དུས། ད་ལྷ་ཚོགས་ཀྱིས་གསུངས་ནས་དྲན་གྱིས་གསུངས། བརྗེད་ཤོག་ཡོད་ཤེས་མ་སོང་དེ་བརྗེད་མ་འགྲོ་གསུངས། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་ད་དེ་འདྲ་ཅིག་གི་དེ་ནས་སྲོག་ལས་ཀྱང་དེ་ནས་འདོན་བྱེད་དུ་ཟེར་ནས་དེ་ནས་གཅེས་པར་སྐྱོང་བའི་གི་བུ་ལྔ་ཡོད་རེད་ལེ། ད་ཕ་བལྟས་ན་ཨ་མ་ནི་ཨེ་སུས་འགྲོ་ལེ། མི་སུས་འདུག་ལེ། རྫོ་མི་དགོས་ཟེར་ཟེར་ཨ་མས་རྫོ་ལེ། བཤད་མི་དགོས་ཟེར་ཟེར་ཨ་མས་བཤད་ལེ། མ་ནི་འདོན་གྱི་ནི་བསམ་གྱི་ནི་འདོན་མ། དེ་ནས་སྐོར་ར་ཁྱེད་རང་འགྲོ་གྱི་ནི་བསམ་གྱི་ནི་ཨ། དེ་ནས་འགྲོ། ཨ་མ་མོ་རང་དེ་ནས་བསམ་གྱི་དོ། དེ་ནས་བདེ་དགོས་དགའ་དགོས་བསམ་ནི་རེད་དེ། བདེ་ཟས་དགའ་ཟས་ནི་གནས་ཀྱི་ཐོན་ལེ་མ། ཨང་ཕོ་ཡ་རེ་ཞིག་མདའ་མེ་རེ་ཚོ་འགྲོ་འདུག་རེད། དེ་ནི་ད་ཤ་ཚ་ཚ་ཨ་ད་སྙིང་རྗེ་ཚ་ཨ་ད། ལྟོས་རུ་སོང་། དེ་རུ་སྐྱིད་དུ་སོང་། དེ་ནས་དེ་ཟེར་ཡོང་ས་ད་མ་དྲིན་ཆེན་མ་འདི་ལ་དྲིན་ལན་ཅིག་མ་སོད་ནས་ལོག་མི་འདུག་བསམ་བསམ་འདྲ་ཅིག་དེ་ནི་སྒོ་རེ་སོང་ངེ་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་དེ་ལ་ཟམ་པ་གང་། དེ་ནས་དེ་ཟེར་ཡོང་ས་ལ་ད་མ་འདི་བདེ་ནི། མ་འདི་དགའ་ནི། དུད་འགྲོའི་བསམ་ནས་དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་བསམ། ཟམ་པ་གང་གི་སོང་། དེ་ཟམ་པ་གང་ཟམ་པ་ཟེར་གྱི་ཅི་ཟེར་ཟེར། དེ་ནས་འདི་སློབ་དཔོན་ཟླ་བས་འགྲོ་ལ་ཕན་པ་ཉེར་སྒྲུབ་པ་ཟམ་པ་ཆེན་པོ་ཞེས་བྱའོ་ཞེས་གསུངས་པས། ཟམ་པའི་ངོ་བོ་སེམས་ཅན་རྣམས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བསམ་པ་ཡིན། དེ་ཟམ་པ་ཡིན་དུས་ད་དྲིན་ཆེན་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱའོ་སྙམ་པ། ད་ཨ་མ་དྲིན་ཆེན་མ་འདི་ངས་བདེ་ཟས་དགའ་ཟས་ཀྱི་ད་ཐོན་དགོས་བསམ་བསམ། དེ་ནས་སེམས་བསྐྱེད་དང་འབྲེལ། འདི། ངའི་ཨ་མ་དྲིན་ཆེན་མ་དེ་དེ་འདྲ་གི་དྲིན་ཆེན་ལན་རེ་ཅན་ཡིན། ད་འདི། དེ་ནས། ད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་ངས་བཟོ་དགོས་བསམ་བསམ། སེམས་བསྐྱེད་དང་འབྲེལ། དེ་ནས་ཨ་མ་བདེ་ན། བདེ་བའི་རྒྱུ་དང་ལྡན་ན། ཅི་མ་རུང་སྙམ་པ་འདུན་པ་དང་འབྲེལ་བ། ཨ་རེ་ཨ་མ་དེ་ཅིག་དགའ་རུག་བདེ་རུག་བཟོ་རྒྱུ་ཡིན་ན། དེ་ནས་འདུན་པ་དང་འབྲེལ་བ། དེ་བཞིན་དུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ། ད་ཅི་དྲག་གང་དྲག་བཟོ་དགོས་སོང་། དེ་ནི་དེ་མ་ཡིན་པ་གསོལ་འདེབས་དང་འབྲེལ་བ། དེ་ཡང་ད་མ་དྲིན་ཆེན་མ་འདི། བདེ་ན་དགའ་ན་ སྦྱངས་ན་ངས་དྲིན་རོགས་སྟེར་དགོས། དེ་ནི་དགའ་ཟས་རྒྱག་ཟས་བདེ་ཟས་ང་གི་ནི་སྣེ་གཅིག་མི་ཐོན་འགྲོ། དེ་ཡིན་དུས་ས་ལ་ང་ཨ་མ་དྲིན་ཆེན་མ་དེ་གཅིག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བླ་མ་དཀོན་མཆོག་མཁྱེན་བསམ་གསོལ་འདེབས་བཟོ། བླ་མ་དཀོན་མཆོག་ལ་གསོལ་འདེབས་བཟོ། འབོད་གི་ཐད་ནས་འབོད། ངུ་གི་ཐད་ནས་ངུ། ཞུ་གི་ཐད་ནས་ཞུ། ད་དེ་འདྲ་བཟོ་དགོས་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་འདི་གཅིག་སེམས་བསྐྱེད་དང་འབྲེལ་བ། གཅིག་འདུན་པ་དང་འབྲེལ་བ། དེ་ནས་གཅིག་ད་ལྟ་དམ་བཅའ་དང་འབྲེལ་བ་ཡོད་རེད། དང་གི་དམ་བཅའ་དང་འབྲེལ་བ་གཅིག་ཡོད་རེད། དེ་ནས་གཅིག་སྨོན་ལམ་དང་འབྲེལ་བ། གཅིག་གསོལ་འདེབས་དང་འབྲེལ་བ། ཨ་མ་བདེ་ནི་བསམ་བསམ། ཨ་མ་བདེ་ལེགས་ཀྱི་ངས་བཟོ་དགོས་བསམ་བསམ། དེ་ནས་ཨ་མ་བདེ་བ་ཅིག་ངས་མི་ཐོབ་རུང་དེ་བླ་མ་དཀོན་མཆོག་མཁྱེན། དེ་བླ་མ་དཀོན་མཆོག་གི་བྱིན་རླབས་ཅིག་འཇུག་ཤོག་བསམ། བྱིན་རླབས་ངོ་མ་འཇུག་ལེ། དེ་ནས་ཐེ་ཚོམ་མ་ཟ་དགོས་མ་འདི་ཚན་རིག་པ་ཐམས་ཅད་ཀྱི་ར་སྤྲོད་བཟོ་ཤེས། དེ་ནས་དུད་འགྲོ་བཟོ་འོང་ས་ལ། དེ་འདྲ་ཟེར་ན་སྒང་གི་རེད་གསུང་ནི་རེད། དེ་དུད་འགྲོ་སུ་སྒང་། དེ་ནས་ད་མ་ལ་སྒང་ཚར་དུས། དེ་ནས་ཧ་གོ། ད་མ་ལ་སྒང་ཚར་དུས་ད་ལྟ་ངོ་མ་ཟེར་བཞག་ན་སེམས་ཅན་ཡོངས་རྫོགས་སྒང་བཞག་ལེ་འདྲ་ཅིག་རེད་དེ་ཡོད། མ་དེ་ལ་སྒང་ཚར་དུས་སེམས་ཅན་ཡོངས་རྫོགས་སེམས་ཅན་ཡོངས་རྫོགས་མ་མ་ཟེར་སྲོལ་ཡོད། དེ་དེ་བཟོ་འོང་ས་ལ། ད་དཔེར་ན། འདི་ག་མ་ཡིན་བསམ། དེ་ནས་དགྲ་ལ་སྒང་ན་ཡང་འདྲ་འདྲ་རེད། དེ་ནས་ད་ད་ལྟ་དངོས་སུ་མ་ལ་སྒང་འོང་དུས་ས་ལ་དེ་ནས་ཕ་ལ་སྒང་། ཕ་ལ་ཟེར། ཕ་དང་འདྲ་འདྲ་རེད་ལ། ངས་ད་ལྟ་དེ་རྫོགས་འདུག་ཀྱི་དེ། ཕ་རྒན་དྲིན་ཆེན་དེ། དེ་ནས་ད་མ་དང་འདྲ་འདྲ་རེད། སྐྱེ་བ་ད་རེས་ལ་དོ་ཕ་ཟེར་ཡོད་རེད། སྐྱེ་བ་དེ་ནས་སྔ་མ་རྣམས་སུ་ཕ་ཟེར་ཡོད་རེད། སྐྱེ་བ་སྔ་མ་རྣམས་སུ་མ་དགའ་ཟེར་ཡོད་རེད། དེ་ཕ་ཟེར་ན་རེད། མ་ཟེར་ན་རེད། དེ་དྲིན་ཆེན་ལན་རིན་དྲག་པོ་རེད་དེ་ཡོད་རེད། དེ་དེ་ཚོ་ཐམས་ཅད་དེ་ནས་ད་དེ་འདྲ་སྒང་དགོས་གསུངས་རེད། དེ་འདྲ་ཟེར་ན་ཕ་མ་གཉིས་སྒང་དགོས། དེ་ནས་ངོ་མ་བྱམས་པའི་སེམས་སྦྱོང་ཕ་མ་གཉིས་ཀྱི། ཕ་མ་གཉིས་ཀྱི་དོན། དེ་ནས་བྱམས་པའི་སེམས་སྦྱོང་ཟེར། དེ་ཕ་མ་དྲན་ཡོང་དུས་ནས་མིག་ནས་མཆི་མ་འཁྲུག་དེ་ནས་ལུས་ཀྱི་བ་སྤུ་ལྡང་། ད་མ་དྲིན་ཆེན་མ་དེ་གི་ཆེད་དུ་སྲོག་གཏོང་དགོས་ན། དེ་ནས་ཡ་ང་བ་ས་ཡོད་ས་མི་འདུག་བསམ་བསམ་འདྲ་ཅིག་གི་བློ་ཅིག་སྐྱེ་ཡོང་གི་ཡོད་ལེ་གསུངས་ནི་རེད། ད་དེ་བསམ་བློ་གཏོང་ནས། དེ་མ་གཏོགས་པ་ཀེ་དེ་ནས་དུས་རྒྱུན་ངོ་མ་ད་ལྟ་དེ་འདྲ་བློ་སྦྱོང་མ་བཟོས་ཀྱི་གོང་ལ་དེ་འདྲ་ཡོད་ད་རེད་ཟེར་ན། དེ་འདྲ་གི་ཡོད་ད་ད་ལེ། ད་ལྟ་ཚན་རིག་པ་ཐམས་ཅད་ཀྱི་སྐད་ཆ་བཟོ་འོང་དུས་ས་ལ། མི་གི་གཤིས་ཀ་དེ་དེ་ནས་གཞན་ཕན་བཟོ་རྒྱུ་དེ་རེད་གསུངས་ནས། དཔེར་ན་ཁང་པ་འདྲ་མེ་ལ་ཚ་ཡོང་གི་ཡོད་ན་བསམ་བློ་མ་གཏོང་ཕར་འོང་ན། ད་དེ་ཁོ་རང་གཤིས་ཀ་རེད་གསུངས་ན། བསམ་བློ་མ་གཏོང་གོང་ཕར་འོང་ན་ཕར་འདྲ་རེད་གསུངས་ན། དེ་ཁོ་རང་གི་བསམ་བློ་གི་གཤིས་ཀ་རེད་བལྟས་དུ་ཡོད། འགྲོ་བ་མྱིའི་གཤིས་ཀ་དེ་རེད། རང་བདེ་སྡུག་མ་ལྟ་ལྟ་མ། མི་གི་འདོད་མི་ལོ་ལ་རེ་ཡོང་དུས་ནས་དེ་རང་ཕར་འོང་རེད་གསུངས་རེད། དེ་ད་མྱི་གི་གཤིས་ཀ་རེད་རེད། དེ་ནས་དེ་ཚང་ནས་ངས་ཀྱི་བསམ་བློ་ཅིག་ད་འགྲོ་ཕོད་ས་ཨ་ད་མ་ད་བསམ་བློ་ཅིག་གཏོང་ས་ནས་དེ་རྗེས་ནས་སེམས་ཅན་གྱི་བསམ་བློ་གཏོང་སོང་ནས་དུས་རེ་ཡོད་མ་སོང་། དེ་དེ་ཟེར་ཡོང་ས་ལ་ད་ལྟ་མ་འདྲ་ལ་ཡོང་། ད་ད་ལྟ་རྗེས་ནས་བསམ་བློ་ཚུར་གཏོང་ཡོང་དུས་ད་མ་གི་དོན་དག་ལ་རང་གི་སྲོག་གཏོང་དགོས་ན་དོ་ས་ད་རེད་བསམ་བསམ་འདྲ་ཅིག་ངོ་མ་རེ་ཡོང་གི་ཡོད་རེད་གསུངས་ནི་རེད། དེ་དེ་དུས་འདྲ་ཡིན་ན་ད་མ་ལ་བསམ་པ་འབྱུང་ཟེར། བསམ་པའི་བློ་སྦྱོང་འདི་ཚོ་ཐོབ་ཏུ་ཡོད་ལེ་རེད་གསུངས་ནི་རེད། ངའི་ཚོ་ཨེ་རེ་གས་དེ་ནས་འཕྲུལ་ཆས་བཏང་འདུག་ས་ཅི་ཡོད་ལེ་མ་ལེ། འཕྲུལ་ཆས་བཏང་འདུག་ས་ཅི་མེད་དེ་ད་ཅི་རུག་རྒྱུ་འོ་ལེ་འགྱུར་བ་ཅིག་མ་ཚད་པ་དེ་ལ་སྒང་གི་འབྲས་བུ་དེ་དེ་ནས་ཤེས་རེ་ཧ་གོ་ལེ་མ། གཞན་པ་ཚན་རིག་པ་ཐམས་ཅད་ལ་སྒང་གི་འབྲས་བུ་དེ་འཕྲུལ་ཆས་བཏང་ཟེར་ཡོད་ལེ། དང་པོ་འཕྲུལ་ཆས་ཐམས་ཅད་སྡུག་རུས་ཁོ་དང་ཡོད་པའི་ལྟད་མཚར་ཚེ་རིག་ས་དེ་ཟེར་ལེ་རེད། ད་ལྟ། དེ་ཟེར་ཡོང་ས་ལ་ད་ད་ལྟ་ཀླད་པ་མ་གཏོགས་ལྟ་ཐུབ་མ། དེ་མི་བོ་རུ་ལུས་ཡོངས་རྫོགས་ལ་འགྱུར་བ་འགྲོ་ལེ། དེ་ད་འཕྲུལ་ཆས་གོང་འཕེལ་བྱས་སོང་། ཚན་རིག་གོང་འཕེལ་བྱས་སོང་ནས་འཕྲུལ་ཆས་དང་དེ་དྲག་སེ་ལས་ཐུབ་ལེ་ཟེར། ལུས་ཡོངས་རྫོགས་ལ་འགྱུར་འགྲོ་ལེ། དེ་ཧ་གོ་ཐུབ་ལེ་རེད་ཟེར་ལེ་རེད། ཀླད་པ་ཁེར་མ་ཟེར་ལེ་རེད། དེ་ནི་འགྱུར་འགྲོ་སོང་ལེ་རེད། དེ་འདྲ་ཟེར་ཡོང་དུས་ས་ལ། དེ་ནས་ད་དུད་འགྲོ་ཟེར་ན་སྒང་གི་རེད་གསུངས་ལེ། སྒང་གི་རེད་གསུངས་ལེ་རེད། འདི་སྒང་གི་ནི་དེ་ནི་བློ་ཚོ་ཁོ་འོང་གི་ཡོད་རེད་གསུངས་ལེ། མ་ལ་སྒང་། དེ་ནས་ཕ་ལ་སྒང་། དེ་ནས་ཁ་རོ་སེམས་ཅན་གཞན་ལ་དུད་འགྲོ་བཟུང་ནས་སྒང་། དེ་སེམས་ཅན་གཞན་ལ་སྒང་དེ་ད་འདི་སེམས་ཅན་གཞན་རེད་བསམ་སྒང་ན་ཆོག་ལེ་རེད། མ་ཡིན་བསམ་ནས་སྒང་ན་ཆོག་ལེ་རེད། ཕ་ཡིན་བསམ་སྒང་ན་ཆོག་ལེ་རེད། དེ་ནས་དུད་འགྲོ་ཟེར་ནས་སྒང་། དེ་ནས་དགྲ་ལ་སྒང་། དགྲ་ལ་སྒང་འདི་ས་ལ། དེ་ནས་ད་དགྲ་ལ་སྒང་ནི་དཔེར་ན་ཨེ་རེད་མ་རེད་བསམ་ནས་སྒང་གི་རེད་ལ། དེ་ནས་དགྲ་དེ་མ་དེ་ཅི་རེད་རེད་དེ་ཡོད་ཟེར་ན་དེ་སྐྱེ་བ་སྔ་མའི་མ་རེད། དེ་འདི་གི་གནོད་བཟོ་འདུག་ལ་རེད། དེ་ཅི་ཁ་འོ་རེད་བསམ་གི་རེད་འོང་འདི་ལ། དེ་ནས་དགྲ་འདི་གི་ད་ང་གནོད་ཀྱི་ཨིན། དེ་ནས་ཁྱེད་རང་ཁུ་མི་དགོས་ལས་ཁུ་འགྲོ་ལ། རྫོ་མི་དགོས་ལས་རྫོ་འོང་ལ། སྡང་མི་དགོས་ལས་སྡང་འོང་ལ། དེ་ཅི་རེད་ད་བསམ་འདུག་དེ་ཅི་ཁ་ཡོད་རེད་བསམ་གི་རེད་འདི་ལ། ཧ་གོ་ལེ་མ་དེ། དེ་ནས་དཔེར་ན། དེ་ནས་མ་ཅིག་དེ་ནས་བུ་ཅིག་སྨྱོ་བསྡད་དེ་ཡོད་ན། དེ་མ་དེ་ལ་རྡུང་ལེ་རྒྱབ་ལེ་ཅི་འདྲ་ཞིག་བཟོས་བསྡད་ན་ཡང་མ་དེ་གི་ཤ་བྱེད་ཚ་ཚ་སྙད་སྐྱེ་རྒྱུ་རྒྱུ་མ་གཏོགས་པ་གི་ང་སྡང་དུ་རྒྱབ་འདི་སུ་སྤྲོ་ལོང་མ། རྒྱུ་མཚན་ཅི་རེད། ཁོ་རང་སྨྱོ་ཚ་ལེ་རེད། དེ་ཅི་ཧ་ག་དེ་ནས་ཅི་ཁ་ཡོད་རེད་བསམ་དེ། དེ་འདྲ་ད་ལྟ་དགྲ་འདི་གི་ང་རང་ལ་གནོད་ཟེར་དེ་ནས་འདྲ་མི་འདྲ་བཟོ་འདུག་རེད་དེ། དེ་ནས་ཅི་འདྲ་ཅིག་དེ་ནས་འདྲ་མི་འདྲ་བཟོས་ཅི་འདྲ་ཅིག་གནོད་སྐྱེལ་བསྡད་ན་ཡང་། དེ་ནས་ཁོ་རང་དེ་ནས་ཉོན་མོངས་པའི་དབང་གིས་ད་སྐྱེ་བ་བརྗེས་སོང་ན་སྐྱེ་བ་བརྗེས་སོང་དུས་ས་ལ་དེ་ངོ་མི་ཤེས་འདི་འདྲ་རེད་འདུག་ལས་མ་གཏོགས་པ་གི། དེ་ནས་ང་རང་གི་མ་ཡིན་བསམ་དེ་དུས་ནས་བསམ་དུས་དགྲ་ལ་ཡང་སྡང་བ་སྐྱེ་ལ་མ་དེ་དགྲ་ལ་སྡང་བ་མི་སྐྱེ་ན་བྱམས་པའི་སེམས་གང་ཟེར། ད་འདི་འདྲ་གི་དགྲ་ལ་ཡང་བྱམས་པའི་སེམས་གང་གཏོང་མི་གི་དེ་ནས་སྙིང་སྟོབས་ཆེན་པོ་འདི་དེ་ནས་ད་ལྟ་འཛམ་བུ་གླིང་ཁེ་གྲགས་རྒྱག་གི། དེ་ཟེར་ཡོང་ས་ལ་དེ་ནས་སེམས་ཅན་ཐམས་ཅད་ལ་ཁ་ཕོད་དེ་གང་དེ་ནས་སེམས་ཅན་ཡོངས་རྫོགས་ལ་བྱམས་པ་སྐྱེ་ཡོང་རེད་གསུངས་ནས། དེ་ནས་དེ་ལྟར་བྱམས་པ་བསྒོམས་པས་ལེགས་པར་འབྱོངས་ན་དེའི་སྟོབས་ཀྱིས་དེ་ནས་སྙིང་རྗེ་ཁ་སྐྱེ་ཡོང་རེད་གསུངས་ནས། དེ་སྐད་དུའང་སྙིང་རྗེའི་རྩ་བ་བྱམས་པ་སྟེ། དེ་སྡུག་བསྔལ་ལ་ཡང་བདག་གཅེས་ཞེས་གསུངས་པས་ན། དེ་ནི་སྙིང་རྗེ་སྒོམ། དེ་ནི་སྙིང་རྗེའི་ངོ་བོ་ག་འདྲ་ཡིན་ཟེར་ན། སློབ་དཔོན་ཟླ་བས་སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ་སྙིང་རྗེ་ཆེན་པོ་ཞེས་བྱའོ་ཟེར། སྡུག་བསྔལ་ཅན་སྐྱོབ་འདོད་ཀྱི་བློ། སྡུག་བསྔལ་ལས་འདོན་འདོད་ཀྱི་བློ་དེ་རེད། ད་འདི་བྱམས་པ་དང་སྙིང་རྗེ་གཉིས་གཅིག་རྗེས་སུ་ཡོད། གཅིག་བདེ་བ་སྒྲུབ་འདོད་ཀྱི་བློ། གཅིག་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་རེད། སྡུག་བསྔལ་སྐྱོབ་འདོད་ཀྱི་བློ་ཟེར་དེ་ད་ལྟ་ཚན་རིག་པ་གཅིག་གིས་ཚན་རིག་པ་ཐམས་ཅད་ཀྱིས་ཚོད་ལྟ་ཅིག་བཟོས་ཡོད་རེད། ཚོད་ལྟ་བཟོ་འོང་དུས་ཞིབ་འཇུག་བཟོས། ཚོད་ལྟ་བཟོས་ལ་མ་རེད། ཞིབ་འཇུག་བཟོས་འོང་དུས། ཞིབ་འཇུག་བཟོས་འོང་དུས་ཧ་ཅིག་གོ་ཡོད་རེད། ཧ་ཆུང་དུས་གོ་ཡོད་རེད་ཟེར་འོང་ན། ང་རང་གི་སྡུག་བསྔལ་མྱོང་འདུག་ལས་དེ་དང་། གཞན་མི་གི་སྡུག་བསྔལ་མྱོང་ལས་རེད་འདུག་ལས་གཉིས་པོ་དེ། འདྲ་འདྲ་རེད་ཟེར། འདྲ་འདྲ་རེད་ཅི་ཟེར་ཅི་ཟེར་རེད་ཟེར། མི་གཞན་གྱི་སྡུག་བསྔལ་མྱོང་དེ་ནི་ང་གི་སྡུག་བསྔལ་མྱོང་འདུག་ཡོད་རེད་གསུངས་པས། ད་ཚན་རིག་པའི་སྐད་ཆ་དེ། ཅི་ལ་རེད་ཟེར་འོང་དུས། རྩ་ལ་བལྟས་འོང་། རྩ། རྩ་ལ་བལྟ་འོང་དུས། ཁྱོད་རང་གི་ཨ་ན་སྡུག་བསྔལ་དེ་ནི་མ་ཤི་ལས་སྡུག་བསྔལ་མྱོང་འདུག་ཡོད་ན། དེའི་སྡུག་བསྔལ་དེ་དང་མི་གཞན་གཅིག་གི་མ་ཤི་ནས་མི་ན་ངུ་ནས་དེ་ནི་ངུ་འབོད་བཟོ་འདུག་རེད། ང་རང་མཐོང་འདུག་དུས་ཀའི་རྩ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་ཟེར། གཅིག་པ་གཅིག་རྐྱང་། དེ་ཟེར་ཡོང་དུས་མི་གཞན་གྱི་སྡུག་བསྔལ་མྱོང་ལས་དེ་དང་རང་གི་སྡུག་བསྔལ་མྱོང་འདྲ་འདྲ་རེད་ཟེར་ན། ད་མི་གཞན་གྱི་སྡུག་བསྔལ་མྱོང་ལས་མཐོང་ལས་དེ་དང་རང་གི་སྡུག་བསྔལ་མྱོང་ལས་དེ་འདྲ་འདྲ་རེད་གསུངས་ནས། འདི་སྤྱོད་འཇུག་ནང་དུ་ཟེར་རོ། བདག་གིས་གཞན་གྱི་སྡུག་བསྔལ་ཟ། སྡུག་བསྔལ་ཡིན་ཟེར་བདག་སྡུག་བཞིན་གསུངས། བདག་གི་སྡུག་བསྔལ་འདྲ་འདྲ་རེད་གསུངས། བདག་གི་སྡུག་བསྔལ་དང་འདྲ་འདྲ་རེད། ཚན་རིག་པ་གིས་ད་ལྟ་ར་སྤྲོད་བཟོ་བ་རྩ་དེ་གཅིག་པ་རེད་གསུངས། རྩ། ང་གི་སྡུག་བསྔལ་མྱོང་འོང་དུས་རྩ་ག་རེ་འཕར་འོང་གསུངས། མི་གཞན་གྱི་སྡུག་བསྔལ་མྱོང་འོང་དུས་སྡུག་བསྔལ་མྱོང་ལས་དེ་ང་རང་གིས་མཐོང་འོང་དུས་དེའི་རྩ་དེ་འཕར་རེད་ཟེར། གཅིག་པ་རེད་ཟེར། དེ་ཟེར་འོང་དུས་ས་ལ་མི་གཞན་དགའ་འོང་དུས། མི་གཞན་དགའ་ནི་ང་རང་དགའ་རེད་གསུངས། དགའ་རེད་གསུངས། མི་གཞན་དགའ་ཞིག་ད་ལས་རེད་ནི་ང་རང་སྡུག་ཉེས་མ་སོང་ལ་ཕྲག་དོག་བཟོ། དེ་འཇའ་ལས་སྐྲག་པོ་རེད་གསུངས། དེ་དོན་ངོ་མ་ལ་མི་གཞན་དགའ་ཞིག་དང་སྤྲོ་ཞིག་དང་བསམ་ནས་གཅིག་མཐོང་འོང་ལས་དེ་ང་དགའ་འདུག་ཡོད་རེད་གསུངས། ཨ་ནི་དགའ་བསྡད་ནས། རྩ་འཕར་འདུག་ཤོག་དགའ་ཟས་རྩ་འཕར་འདུག་ཤོག་གསུངས། མི་གཞན་དགའ་འདུག་མི་གཞན་སྡུག་འདུག་དུས། དེ་ནས་དེ་ང་རང་གིས་མཐོང་འདུག་དུས་ང་རང་སྡུག་ཟས་རྩ་དེ་འཕར་འདུག་ཤོག་ཡོད་ཟེར་བ། ཚན་རིག་པའི་རེའུ་ནས་རང་འཕྲུལ་ཆ་གི་རེད། དེ་ནས་དེ་བཟོ་འོང་ས་ལ་མདང་ནི་ཁྱོད་ཀྱིས་མི་གཞན་ལ་སྡུག་བསྔལ་ཅིག་སྐྱེས་ནས་ང་སྡུག་བསྔལ་སྐྱེས་འདུག་འདྲ་འདྲ་རེད་གསུངས། མི་གཞན་གྱི་སྡུག་བསྔལ་དེ་བསམ་ན་མི་གཞན་གྱི་སྡུག་བསྔལ་དེ་དེ་ནི་བདེ་བ་སྒྲུབ་ན་ང་རང་བདེ་བ་སྒྲུབ་འདུག་འདྲ་འདྲ་རེད་གསུངས། མྱོང་ཟས་རྩ་གཅིག་མ་གཏོགས་ཡོད་མ་གསུངས། དེ་ཟེར་ཡོང་ས་ལ་མི་གཞན་ལ་གནོད་བཟོ་ཉན་མ། མི་གཞན་ལ་དེ་ནས་ད་ལྟ་དགའ་རྒྱུ་ཅིག་སྐྱིད་ལས་ཅིག་རེད་དེ་ཡོད་ན་ང་རང་དགའ་རྒྱུ་ནི་དེ་ནས་རྩ་དེ་ལྷག་རུ་དེ་ནས་མཉམ་འཕར་བཟོ། འདི་ལན་ཚ་པོའི་བཤད་ལ། ཚན་རིག་པ་ཐམས་ཅད་དེ་དེ་འདྲ་བཟོ་འོང་དུས་ས་ལ་འདི་ཚོ་ཐམས་ཅད་ད་ནི་དེ་ནས་ཅི་བཤད་འདི་ཞིག་ད་ཚན་རིག་སྐྱོན་བརྗོད་ཟེར་མི་འདྲ་དེ་འདྲ་མོ་མ་འདྲ་རེད་དེ་དེ་སོ། དེ་ནས་དེ་བཟོ་འོང་དུས་ས་ལ་དེ་ནས་ད་ལོ་ན་ཉི་མ་ཐམས་ཅད་ཀྱི་དེ་ནང་ཉི་ཤ་ཚན་རིག་པ་ཐམས་ཅད་ཀྱི་ཁྱེད་ཤེས་དེ་ལ་ཐམས་ཅད་ཨེ་ན་འོ་སྒྲ་ཅི་ཟེར་བཟོ་མི་མང་པོ་མགོ་གཡོག་དེ་ནས་ལས་ངན་ཚབས་ཆེ་ས་ཞིག་ཏུ་དེ་ངས་དེ་ཞུས་དོ་དེ་ཅི་མིན། དེ་ནས་དེ་བཟོ་འོང་དུས་ས་ལ་དེ་ནས་ད་ལྟ་ཁེ་འདི་ཚོ་ཚན་རིག་ད་ལྟ་ཤེས་འདི་བརྗོད་སོ་སློབ་གྲྭ་ནང་སློབ་རྒྱུ་ཡོད་མ་ལོ་མ། འཛམ་བུ་གླིང་གི་སློབ་གྲྭ་སུ་གཅིག་གི་ནང་འདི་འདྲ་སློབ་རྒྱུ་ཡོད་ལ་མ། སློབ་གྲྭ་ནང་སློབ་དེ་ཚེ་དེ་ཚན་རིག་སྐད་ཆ་རྙིང་པ་སྐྱོང་རྒྱུ་རེད། ད་ལྟ་སྤྱི་ཚོགས་ཐོག་ནས་འོ་བརྒྱལ་འདི་ཚང་མ་དེ་ཚོ་སྐྱོང་རྒྱུ་རེད། རྗེས་ལུས་ཙག་པུ་ར་གོ་དེ་ཚན་རིག་དེ་ཚོ། དེ་ནས་དེ་བཟོ་འོང་དུས་ས་ལ། དེ་ནས་དེ་འདྲ་ཅིག་རེད་དེ་ཡོད་རེད། ད་གཞན་ལ་སྡུག་བསྔལ་ལས་བྲལ་འདོད། གཞན་སྡུག་བསྔལ་དང་བྲལ་འོང་ན་དོན་དག་ལ་ང་རང་སྡུག་བསྔལ་དང་བྲལ་དུ་ཡོད་རེད་གསུངས་ནི་རེད། ད་ཚན་རིག་པ་གི་དོན་དག་དེ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་མི་གཞན་སྡུག་དེ་ནི་ཁྱེད་དང་ང་སྡུག་མ་ཡོང་ན་ཁ་རོག་སྡོད་ཆོག་གསུངས་ནི་རེད། མི་གཞན་སྡུག་ལས་ཀྱི་ཁྱོད་ཀྱིས་མཐོང་དུས་ཁྱོད་སྡུག་ཏུ་ཡོད་གསུངས་ནས་ཁྱོད་སྡུག་ཟས་རྩ་འཕར་འདུག་ཞེས་དང་དེ་ནས་སྡུག་ཟས་རྩ་འཕར་ལས་དེ་ནས་སྐྲག་ད་ཁྱོད་ལ་ཅི་རེ་ཡོང་རྒྱུ་ཡོད་ལ་དེ་ཟེར། དེ་ནས་དེ་ཟེར་ཡོང་དུས་ས་ལ་ད་གཞན་གྱི་སྡུག་བསྔལ་བསལ། དེ་ནས་དེ་གཞན་གྱི་སྡུག་བསྔལ་བསལ་འདོད་དེ་སྙིང་རྗེ་ཟེར། དེ་སྙིང་རྗེ་ཟེར་ཡོང་རྒྱུ་དེ་ཡོད་དེ་འདྲ་འདྲ་རེད། ད་བསམ་པ་དེ་སེམས་དེ་ལ་བསམ་པའི་སེམས་དེ་ལ་བློ་སྦྱོང་ཡག་པོ་ཅིག་རེ་ཡོང་ན། དེ་ནས་ད་ལྟ་ཚན་རིག་པ་ཐམས་ཅད་ཀྱི་མཛོད་ལ་རེ་ཡོང་། ཚན་རིག་པ་ཐམས་ཅད་ཀྱི་འདུལ་ལུགས་མཛད། ཆེས་སྔོན་ཐོན་གྱི་ཚན་རིག་གི་དེབ། དེ་བཞིན་དུ་ཚན་རིག་གི་དུས་དེབ་ཐམས་ཅད་ནང་ལ་བཀོད་བཞག་ལས་ཚུར་རུ་རུ་ཟེར་བཞག་ལས་ཅི་ཡོད་ལས་དེ་ངས་ཚུར་བཏང་ནས་འདི་མཛད། ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་སོང་ནས་ཀྱི་གྲྭ་བ་ཐམས་ཅད་ད་ལྟ་བལྟ་འོང་དུས་ཁ་རུ་མི་གཞན་མ་དང་མ་རྩ་མི་འདྲ་རུ་མཛད། ཅི་མི་འདྲ་རུ་རྩ་མི་འདྲ་རུ་སོང་། རྩ་ག་རེ་མི་འདྲ་རུ་སོང་ན་དེ་བསམ་པའི་སེམས་ཀྱི་རྩ་དེ་མི་འདྲ་རུ་སོང་ནི་རེད། བསམ་པའི་སེམས་སྐྱེ་འོང་དུས་འཕར་འོང་དུས་རྩ་དེ་མི་འདྲ་རུ་སོང་། དེ་རྩ་དེ་ཧྲོ་ཤོད་དུ་འཕར་ལས་སྡུག་གི་འདུག་སོང་ནས་སང་ཉིན་གྱི་ཆེ་རུ་སོང་ནི་རེད།